བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེ་ཐི་གཉིས་པ་མཆོག་སྐུ་ཚེ་མ་ཟིན་པར་འདི་ཚེས་9་རེས་གཟའ་པ་སངས་ཉིན། རྒྱལ་པོ་ཆར་ལི་སི་གསུམ་པ་མཆོག་དང་དགེ་བཤེས་སྐུ་འཁོར། དེ་བཞིན་དབྱིན་ཡུལ་གྱི་མི་མང་དང་བཅས་པར་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་པ་རེད། རྒྱལ་བ་རིན་པོ་ཆེ་ད་རང་ཞོགས་ཀས་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེ་ཐི་སྐུ་ཚེ་མ་ཟིན་པའི་གནས་ཚུལ་གསན་པ་དང་ཐུགས་ཕམ་དང་འབྲེལ་བའི་ག་ས་ཁོང་གི་རྒྱལ་སྲས་ཐུགས་ངོ་མཁྱེན་པ་ཅཱལ་སི་ད་རྒྱལ་པོ་ཆགས་ཡོད་རེད། ཁོང་རང་ལ་དང་ཁོང་རང་ཚོའི་ནང་མི། དེ་བཞིན་དབྱིན་ཇིའི་མི་མང་ཡོངས་ལ་རྒྱལ་བ་རིན་པོ་ཆེ་གི་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོའི་འཚམས་འདྲི་སྩལ་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་གཞོན་ནུའི་དུས་ལ་དབྱིན་ཇིའི་རྒྱལ་མོ་ད་1952་ལ་རེད། ཁྲི་འདོན་མཛད་སྒོ་གནང་བའི་སྐུ་པར་དེ་འདྲ་རྒྱལ་བ་རིན་པོ་ཆེ་གི་དེ་འདྲ་དུས་དེབ་དེ་འདྲའི་ནང་ལ་འདུག་སེ་ཐོག་མར་མཇལ་མྱོང་། དེ་དང་དབྱིན་ཇི་རྒྱལ་མོ་ནི་ད་ལོ་རྒྱུས་ནང་རྒྱལ་སྲིད་རིང་ཤོས་ག་ཚོད་བསྐྱངས་མཁན་ཞིག་ཡིན་པ་དང་། མི་མང་ཚོར་སྤོབས་པ་དང་སེམས་འགུལ། ཡིད་ཆེས་རྙེད་པ་སོགས་ད་ལྟའང་མུ་མཐུད་མི་མང་པོས་ད་ཁོ་རང་ལ་ཞེ་དྲག་གི་ད་བསྔགས་བརྗོད་དང་གཟི་ཉམས་ལྡན་པའི་སྒོ་ནས་གཞན་ཕན་གྱི་ག་རེ་ཟེར་ད་སྤྱི་ཚོགས་ཀྱི་ཞབས་འདེགས་དཔེ་ཧ་ལས་པའི་ཡག་པོ་སྒྲུབ་གནང་ཡོད་རེད། དེ་འདྲ་སོང་ཙང་རྒྱལ་བ་རིན་པོ་ཆེ་ཁོ་རང་གི་སྐུ་ཚེ་དེ་དཔེ་དོན་དང་ལྡན་པ་ཞིག་སྐྱེལ་ཡོད་རེད། དེ་དཔེ་དངོས་གནས་ཀྱི་ད་གཟི་བརྗིད་ཆེན་པོ་རེད། དེ་ལ་དེ་འདྲ་སོང་ཙང་ང་ཚོ་ཚང་མས་ད་རྩ་ཆེན་པོ་བཟོ་བྱས་ཟིན་དགོས་རེད། དེ་དང་མཐའ་མའི་རྒྱལ་བ་རིན་པོ་ཆེ་ཐུགས་སྨོན་དང་ཐུགས་བྱས་ཡོད་ཟེར་བྱས་དབྱིན་ཇིའི་ད་རྒྱལ་པོ་གསར་པ་ཅཱལ་སི་གསུམ་པ་ལ་ཐུགས་བྱས་ད་རང་བཀའ་ཡིག་གནང་ཡོད་རེད། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་རྒྱལ་མོ་ཁོང་སྐུ་ཚེ་མ་ཟིན་པར་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་རྒྱལ་པོ་ཆར་ལི་སི་གསུམ་པ་མཆོག་གིས་གཙོས་དགེ་བཤེས་སྐུ་འཁོར། དབྱིན་ཇིའི་མི་མང་། དེ་བཞིན་རྒྱལ་འབྲེལ་མཐུན་ཚོགས་ཡོངས་ལ་ཡང་ཐུགས་གསོའི་འཚམས་འདྲི་དང་མྱ་ངན་གུས་འདུད་ཞུ་བཞིན་ཡོད་པའི་ཐུགས་གསོའི་འཚམས་འཕྲིན་ཞིག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ཏུ་བཀོད་གནང་ཡོད་པ་རེད། གཞི་རྩའི་རྒྱལ་མོ་ཨེ་ལི་ཛ་བེ་ཐི་གཉིས་པ་ཁོང་ནི་དབྱིན་ཇིའི་རྒྱལ་རྒྱུད་ཀྱི་ཁོངས་ནས་རྒྱལ་ཁབ་དེའི་རྒྱལ་མོའི་སྐུ་དབང་རིང་ཤོས་བཞེས་མཁན་གཉིས་པ་དེ་ཆགས་ཡོད་པ་དང་། ཁོང་གི་སྐུ་དུས་སུ་སྲིད་བློན་མི་འདྲ་བ་17་གྱིས་ལས་ཁུར་བཞེས་མྱོང་ཡོད་པ་རེད་འདུག་ལ། རྒྱལ་མོ་ཁོང་ནི་ཕྱི་ལོ་1926་ལོར་འཁྲུངས་ཤིང་། ཕྱི་ལོ་1952་ལོར་རྒྱལ་སྲིད་བཞེས་ཏེ། ཕྱི་ལོ་2022་ཟླ་བ་9་པའི་ཚེས་8་ཏེ་དགུང་གྲངས་96་ཐོག་སྐུ་ཚེ་མ་ཟིན་པའི་གནས་ཚུལ་བྱུང་སྟེ་ཁྱོན་རྒྱལ་སྲིད་མི་ལོ་70འི་རིང་བཞེས་ཡོད་པ་རེད། རྒྱལ་མོ་ཁོང་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོས་ཏེ་དབྱིན་ཇིའི་རྒྱལ་ཕྲན་མཐུན་ཚོགས་ཀྱི་རྒྱལ་ཁབ་ཚང་མས་མྱ་ངན་གུས་འདུད་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།